ཧོ། ངའི་མིང་ལ་ཡ་ཕུར་བུ་དོན་གྲུབ་ཟེར་གྱི་ཡོད། ང་ས་གནས་སྦེལ་ཇམ་གནས་སྡོད་ཀྱི་བོད་མི་ཅིག་ཡིན། སྔོན་མ་ཡིན་ན་ང་ལ་ཡ་ཡུ་ཊུབ་ཅིག་ཡོད། ཡུ་ཊུབ་དེ་ད་ཨོ་ཟིན་ཡས་ཡོད་རེད། ཡིན་ནའི་རིམ་པས་ངས་དེ་མཚམས་འཇོག་བྱས་བྱས་བཞག་བཞག་པ་ཡིན། བསྙལ་བཞག་ཡིན། གནས་ཚུལ་དམིགས་བསལ་ངས་དེ་པར་དེ་འདྲ་མང་པོ་ཞིག་བརྒྱབ་ཡོད། དེ་ལས་ཅིག་དུས་ཚོད་ད་ཁོམ་པ་གང་བྱུང་དེ་ནས་མ་བྱུང་བ་བྱས་བྱས་བླུག་ཡ་རག་མ་སོང་། ཡིན་ནའི་དེ་རིང་དེ་ད་འབྲི་སྒྲོལ་མ་ཟེར་ཅིག་འདུག་ཅེས་དཀའ་ངལ་ཅིག་འདུག་འབྲི་སྒྲོལ་མ་བུ་མོ་དེ་གི་ཐོག་ལ་ཡ་ཨ་ནི་ཡུ་ཊུབ་པ་འགའ་ཞིག་གིས་ད་བོད་པའི་སྤྱི་ཚོགས་ཆེན་པོ་གས་མ་རེད། དེ་ལས་དེ་ནང་ལོགས་ལ་སྐད་ཆ་མཐོ་དམན་རིགས་ཅིག་ཐོག་ནས་དཀའ་ངལ་མང་པོ་ཅིག་བྱུང་ནས་ཨ་ནི་ཁ་ཤས་ཅིག་གིས་ད་མོ་ལ་ཡ་མོས་ཨན་སབ་སི་ཀ་རའིབ་བྱེད་དགོས་རེད། མོའི་ལྟད་མོ་ལྟ་རྒྱུ་ཡོད་མ་རེད་ཟེར་བྱས་འདི་འདྲས་ཅིག་མང་པོ་ཅིག་བཤད་ནས་བྱུང་བསྡད་ཤག་ཨ་ནི་ཁ་སང་ཉེ་ཆར་ལ་ཁོ་མི་1700ཅིག་གིས་མར་ཕྱིར་འཐེན་བྱས་ཤག་ཟེར་བྱས་ཟེར་གྱི་འདུག་འདི་དངོས་གནས་བོད་པའི་གཏམ་དཔེ་ལ་ཡ་མུ་གེ་གང་ཟླ་ལྷག་ཟེར་ཆགས་པ་རེད། གང་མི་མེད་པ་འབྱོར་བ། ཁོ་ལ་ཅིག་དཀའ་ངལ་ཡོད་རྒྱུ་དེ་ལ་ཡ་དཀའ་ངལ་ཐོལ་པ་སྤྲད་ཅིག་ད་འདི་འདྲའི་རིགས་དེ་ད་སོ་སོ་སོ་བསམ་སྟངས་ཅིག་རེད། ངའི་ངོས་ནས་འདི་འདྲ་ཞིག་མཐོང་གི་འདུག་འབྲི་སྒྲོལ་མ་ཟེར་མོ་རང་ཅིག་རང་ཚུགས་ལྡན་པའི་གི་ལྟ་གྲུབ་འཛིན་མཁན་དེ་འདྲ་ཞིག་གང་ཡང་མ་རེད། སོ་སོ་གི་ལྟ་བ་དང་ལྟ་བ་གི་ཅིག་གི་ཕུགས་བརྟན་པོའི་ལྟ་བ་ལྟ་བ་མཁྲེགས་པོ་ཅིག་ཡོད། ལྟ་བ་ངེས་གཏན་ཅིག་ཐོག་ནས་ལས་ཀ་བྱེད་ཐུབ་མཁན་ཅིག་ཡིན་ན་འདི་ལ་ང་ཚོས་གདོང་ལེན་བྱེད་དགོས་རེད་མ་གཏོགས་གཟབ་གཟབ་བྱེད་དགོས་རེད། ཡིན་ནའི་འབྲི་སྒྲོལ་མ་མོ་རང་འཚོ་གནས་ཀྱི་ཆེད་དུ་ཨ་ནི་འདི་འདྲའི་ཅིག་བརྙན་ཐུང་འདྲ་མི་འདྲ་ཅིག་བཟོས། ཅིག་དེ་བ་ཕར་ཚུར་ཅིག་མོ་རང་དེ་བ་ཆབ་པ་ལས་ཚོང་ཡིན་ན་འདྲ། མོ་རང་ཆོབ་ལ་ཡིན་ན་འདྲ། མོ་རང་གི་ཁྱིམ་ཚང་སྐོར་ཡིན་ན་འདྲ། མོ་རང་གྲོགས་མོ་ཡིན་ན་འདྲ། ཡང་ཡུ་ཊུབ་པ་ཞབས་པ་དེ་འདྲ་མཉམ་དུ་ལ་རྩོད་པ་རྒྱག་ཡ་ལ་སོགས་པ་འདྲ། དེ་འདྲས་ཀྱི་ཐོག་ནས་མང་པོ་ཅིག་བཟོས་ཡོད་དུས་ཙམ་པ་དོན་དངོས་ཐོག་ལ་ཡ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་ཡོད་པའི་བོད་རིགས་མང་པོ་ཞེ་པོ་ཅིག་གིས་ལྟ་མཁན་འདུག་བ། དོན་དག་གང་ཡིན་ཟེར་ན་ང་རང་ཚོ་དུ་བ་ཡོད་དུས་ཙམ་པ་ཅིག་མི་དང་མིའི་བར་འབྲེལ་བ་དེ་འདྲ་ཞེ་པོ་ཞེ་པོ་ཅིག་ཡོང་མ་ཐུབ་ཅིག་ཨ་ནི་ཅིག་སྤྱི་ཚོགས་ཅིག་དུས་རྒྱུན་གྱི་ཉིན་རེའི་བྱ་གཞག་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་འདུག་བ། དུས་ཚོད་ཁོམ་པ་མེད་པའི་སྒང་ལ་ཡ་འབྲི་སྒྲོལ་མ་ཟེར་ཅིག་ཆོབ་ཚ་པོ་བྱས་འདུག་པ། དེའི་ལྟད་མོ་ལྟ་དུས་ཙམ་པ་ཅིག་རྣ་བ་ཡང་འགྲོ་ཡ་ཅིག་མགོ་ཡང་ཡང་འདྲ་བོ་ཅིག་ཨ་ནི་ཅིག་སེམས་པ་དེ་ཨོ་དེ་དེ་རྩོད་པ་དེ་རྒྱབ་དེ་དེ་བཤད་ཨ་དེ་ལན་ད་དེ་ལན་ག་རེ་རྒྱག་གི་ན་འདི་ག་རེ་བྱེད་ཡིན་ན་བསམ་བྱས་ང་ཚོ་དུས་ད་དེ་སྐོར་མ་ཐུབ་པས། འདི་ལ་ཡ་གནད་འགག་གི་ཆབ་སྲིད་ཀྱི་གནད་འགག་ཆེན་པོ་དེ་རེད་རྩ་བ་ཉིད་ནས་མ་རེད་བསམ་གི་འདུག་རེད་བ། ཡིན་ནའི་ཁ་སང་ཉི་མ་ཁ་ཤས་ཅིག་ནང་ལོགས་ལ་ཡ་ད་ཅིག་འབྲི་སྒྲོལ་མ་ད་མོ་རང་མི་དེ་བི་ཡར་བཏུང་བྱས་རའི་སི་འདུག་བ་ཅིག་མཐོང་སོང་། འདི་ལ་ཡ་རྐང་བཙུགས་ནས་བརྙས་དགོས་མཁན་ཞིག་འདུག་བ། མི་བརྙས་དགོས་ཅིག་མི་གི་འོག་ལ་མཆན་བྲིས་ཅིག་བརྙས་དགོས་ཅིག་བརྙས་དགོས་ན་ད་མི་ར་སི་དུས་ཙམ་པ་མི་སྐད་ཆ་ཐོན་ཡོང་གི་རེད། སྐད་ཆ་ཅིག་སེམས་ནང་ཚོར་བ་མེད་པ་ཡིན་ནའི་ལ་གསར་པ་སྐྱེ་ཡོང་གི་རེད། ཡོད་པ་དེ་ལ་ཆེ་རུ་འགྲོ་གི་རེད། དེ་འདྲའི་ཅིག་སྐད་ཆ་བཤད་ཡོང་གི་འདུག་བ། ད་འདི་ང་ཚོ་ཅིག་ར་ཟིན་རྒྱུ་གི་སྐད་ཆ་བཤད་རྒྱུ་དེ་ར་མ་ཟིན་རྒྱུ་དེ་གི་བེད་ག་ལ་ཡ། ཟིན་རྒྱུ་ལས་སྡུག་གི་ཚོར་བ་སླེབས་བྱས་ཆེན་པོ་ཞེ་པོ་ཅིག་བཟོས་ནས། མི་ར་ཟིན་རྒྱུ་གི་སྐད་ཆ་ལ་ཡ་ར་མ་ཟིན་རྒྱུ་བེད་ཁོང་ཚ་བྱས་འདི་བྱེད་དུས་ཙམ་པ་རྒྱ་བོ་ཅིག་ཅིག་ལྟ་ནས་ར་མ་ཟིན་ཨ་རག་མ་འཐུང་མཁན་དེ་གི་ར་ཟིན་རྒྱུ་ཚོར་ཆ་བཞག་བྱས་ཙང་དེ་དེ་ཆོག་ས་གལ་མི་འདུག་གསུང་གི་འདུག་ཨ་ནི། མོ་རང་གིས་ཁ་སང་སྐད་ཆ་བཤད་རྒྱུ་དུམ་བུ་ཁ་ཤས་ཤིག་འདུག་ངས་འདུག་སེ་ལྟ་ཡིན། འདུག་ལྟ་དུས་ཙམ་པ་སྐད་ཆ་དེ་གའི་ནང་ལོགས་ནས་ང་ཚོ་ལེན་དགོས་ཡ་བསླབ་བྱ་ཡོད་རེད། ང་ཚོ་བོད་མང་པོ་ཅིག་གིས་ད་ལྟ་ང་རང་ནས་གཙོས་པ་ཅིག་དང་ཅིག་གིས་དུ་བ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བ་ཡོང་བྱས་སོ་སོའི་འཚོ་བ་ཨོ་ཟེར་ཅིག་ན་སྒོ་བཅུག་སའི་ཁང་པ་རེ་ཞིག་དང་བསྡད་སའི་མོ་ཊ་ཐེབས་ཆག་རེ་ཞིག་དང་དུ་ར་ཅིག་ཉོས་ཡོད་པ་ང་རང་གིས་འཇོན་པ་ཡིན་བསམ་པའི་བསམ་བློ་ཞིག་ཐོན་ཡོང་གི་འདུག་བ། སོ་སོས་ཅིག་འདི་རྩ་བ་ཉིད་ནས་ང་ཚོ་འཇོན་པ་གང་ཡང་མ་རེད། འདི་རིང་མོའི་ཁ་སང་གསལ་པོ་ཅིག་ལབ་སོང་། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཁྱེད་རང་ཚོར་བྱུང་བ་རེད། ང་ཚོར་བྱུང་བ་རེད། དེ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་ཚོར་བྱུང་བ་རེད་མ་གཏོགས་པ་གལ་སྲིད་རྒྱལ་བ་རིན་པོ་ཆེ་ཕེབས་མེད་པ་ཡིན་ན་ང་ཚོ་ད་ལྟ་འདི་འདྲ་ཅིག་སླེབས་ཡོད་མ་རེད་པ། འོ་དེ་ཡིན། ཡིན་ན་དེ་འདྲ་ཅིག་ལ་ཡ་དངོས་གནས་དྲང་གནས་བྱས་ན་འདྲེ་འགྲོ་མ་འགྲོ་བྱས་ན་ཅིག་དུས་ཀྱི་ཕོ་ཉ་ཟེར་ནའི་ཁྱད་པར་གང་ཡང་མེད་པ་འདྲ་ཞིག་རེད། ད་བོད་པའི་གི་བོད་པའི་ནང་ལ་ད་ཅིག་བསམ་བློ་བཏང་སྟངས་ཐོག་ནས་སོ་སོས་འཇོན་ཡིན་བསམ་པའི་བསམ་བློ་བཏང་མཁན་དེང་སང་གཅིག་ལས་གཉིས་གཉིས་ལས་གསུམ་མང་རུ་མང་རུ་འགྲོ་གི་ཡོད་རེད་པ། དོན་དངོས་པོའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་པ་དེ་དྲན་པ་ལ་བྱེད་འགྲོ་གི་མེད་འགྲོ་བསམ་པའི་བསམ་བློ་དུས་ཚོད་འདིའི་སྒང་ལ་ཡ་འདྲེ་སྒྲོལ་མ་གི་དྲན་སྐུལ་དང་ད་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་མེད་པ་ནི་ཡོད་མ་རེད་ད། རེད་པ། དེ་རེད་ད། བྱས་ཙང་འདི་འདྲ་པོ་ཅིག་ནས་དངོས་གནས་དེ་རིང་མོས་ར་བཟི་བའི་སྐད་ཆའི་ནང་ལོགས་ནས་དངོས་གནས་ང་ཚོ་ཚང་མ་ལ་གོ་བ་ཆེན་པོ་ཡོད་པའི་སྐད་ཆ་བཤད་བཞག་བསམ་གྱི་འདུག་དུས་རྒྱུན་ཡིན་ན་མོས་ཀྱི་ཅིག་གི་མོ་རང་གི་ཅིག་རྩོད་པ་རྒྱག་དགོས་ན་འདྲ། ཤ་པ་དེ་ཚོ་དགོས་ན་འདྲ། ཆོབ་ལངས་དགོས་ན་འདྲ། གང་དེ་ཚོ་ང་ཚོ་དུ་བ་དེ་ཉིད་མི་ཚོ་དེ་ལྟད་མོ་འདི་ལྟ་ནས་འདི་ཅིག་དགོང་དག་ལས་ཀ་ཚང་ཚོ་ཡིན་པ། ཨོ་འདྲེ་སྒྲོལ་མ་གི་ག་རེ་ཐོན་ག་རེ་བཤད་དོ། ག་རེ་ཟེར་ན་ན་ཟེར་རེད་ན་ན། མི་གས་ང་ཚོ་དེ་སྒོ་དེ་ཁང་པ་རྒྱབ་མི་བྱེད་པ། འོ་ཁོ་རང་གིས་ག་རེ་བྱེད་འགྲོ། ད་དེ་ཚོ་ལྟ་དུས་ཙམ་པ་སྐྱིད་པོ་འདུག་བ་ཡ། ངའི་གོང་ལ་ཡ་ཞོགས་ཀས་ཆུ་ཚོད་8། ཞོགས་ཀས་ཆུ་ཚོད་9་པ་10་པ་ནས་ལས་ཀར་འགྲོ་དུས་དགོང་དག་ཐེངས་ཆུ་ཚོད་10་12་ཚོ་ལས་ཀ་ཚར་ཚོ་ཡོང་དུས་པ། ནང་ལ་ཡ་སྐྱེ་དམན་ཁ་ལག་བཟོས་ནས་ཁ་ལག་བཟོས་ཏེ་ཨ་ནི་ལྟད་མོ་རེ་དེ་རང་གཉིས་འདྲ་པོ་ཅིག་ང་ནི་མང་ཆེ་རུ་ཅིག་འདི་ཡན་དུ་ཁོ་འགྲོ་འདུག་ན་དེ་ཚོ་ལྟ་དུས་ཙམ་པ་ལ་ཡ་ག་ཟེར་ན་འདི་ལ་ཆབ་སྲིད་ཀྱི་ཉེན་ཁ་ནི་མི་འདུག་ཆབ་སྲིད་ཀྱི་ལྟ་བའི་འཛིན་ཕྱོགས་ཀྱི་ནང་ཁུལ་ཆབ་སྲིད་ཀྱི་ལྟ་བའི་འཛིན་ཕྱོགས་ཀྱི་ཐོག་ནས་དཀའ་ངལ་མི་འདུག་ཁོ་རང་ཚོས་ཅིག་རྒྱ་གར་གྱི་ནང་དགྲ་ལབ་འདུག་བ། འདི་འདྲ་པོ་བྱས་བྱས་བཤད་དུས་ཨ་ནི་མི་ལྟད་མོ་ཆེན་པོ་རེ་ཅིག་སྐད་དེ་བོད་སྐད་བྱས་ཧིན་དི་བྱས་ཚང་མ་མཉམ་དུ་འདྲེས་ཡོང་གི་འདུག་བ། ཨ་ནི་ད་ལྟ་དེ་འོ་དེ་སྣ་ནག་ཁང་པ་རྒྱབ་ཚར་སྣ་ནག་རེད་པ་དེ། པད་མ་ཅེ་ནལ་དང་དེ་ཚོ་ཁོ་རང་ཚོ་རང་མི་སོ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 འི་གི་ཅིག་གི་བརྗོད་བྱ་མི་འདྲ་བའི་ཐོག་ནས་ཅིག་སོ་སོའི་འཚོ་བའི་ཁ་སྣོན་གྱི་ཚད་ཀྱི་ཐབས་ལམ་ཅིག་རེད་བ། ད་དེ་ཡར་རྒྱས་འགྲོ་ན་ད་ལྟ་གནོད་དགོས་ཡ་གང་ཡང་མི་འདུག་ཕོག་དགོས་ཡ་གང་ཡང་མི་འདུག་བ། ཁ་སང་ད་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། དེ་སྒྲོལ་མ་ལ་བསྙད་དགོས་མཁན་ཞིག་འདུག་བ། འདི་གཟབ་གཟབ་བྱེད་དགོས། དེ་སྤྱིར་བཏང་བསྙད་དགོས་པ་ཡིན་ན་ཡང་དེ་སྒྲོལ་མ་གི་ལུང་ང་བཅས་ད་ར་མ་ར་བཤད་ནས་པ་རྩོད་པ་ད་ག་ས་ག་ལ་བརྒྱབ་སོང་བ། ད་རྩོད་པ་ཡུ་ཊུབ་པ་མང་པོ་ཞིག་ལ་རྩོད་པ་བརྒྱབ་འདུག་རྩོད་པ་བརྒྱབ་དེ་ཡང་སྙིང་རྗེ་མོ་འདུག་མཚམས་མཚམས་ཡང་ཁོ་རང་ཚོ་ཕར་ཚུར་རྩོད་པ་བརྒྱབ་དུས་དུས་པ་མི་གཞན་པ་དེ་གའི་ཨེན་ཊར་ཊེན་མེན་ཊི་ཟེར་ཏེ་ཨིན་ཇི་ནང་ཨེན་ཊར་ཊེན་མེན་ཊི་ཟེར་ང་ཚོ་ལ་ཡང་སྣང་བ་ཡིན་ཡང་འགྲུབ་ཆེ། ག་རེ་བཤད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ལྟ་ཡ་གི་འདོད་པ་ཡོད་རྒྱུ་ཆེ་འདུག་འོ་དེ་རེད། ད་བྱས་ཙང་ང་ཚོ་བོད་པ་དེ་ཚོས་ད་ཨན་སབ་སི་ཀ་རའིབ་ན་ད་ཨན་སབ་སི་ཀ་རའིབ་མི་1700་ཅིག་གིས་བཏང་འདུག་ད་འདི་དངོས་གནས་དྲང་གནས་བྱས་ན་སྒེར་ལ་བྱས་ན་དཀའ་ངལ་ཆེན་པོ་རེད། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོའི་ངོས་ནས་ཚུར་ཅིག་སབ་སི་ཀ་རའིབ་རབ་བྱས་པ་ཡིན་ན་དངོས་གནས་ལྟད་མོ་ཆེན་པོ་ཡོད་རེད། མོ་ཡི་གི་སྐད་ཆ་ཆོབ་ཚ་པོ་བཤད་རེད། ཡིན་མིན་བཤད་རེད། ད་ཨ་ནི་ཅིག་འདི་ཡག་པོ་འདུག་དེ་ནས། ཨིན་ག་ར་ཨོན་ག་ར་ད་འདི་གཅིག་འདུག་བ། དེ་ཨིན་སི་ཊ་གྷ་རམ་ནང་ལོགས་འདི་ཡང་གཅིག་འདྲེ་སྒྲོལ་མ་དང་འདྲེ་སྒྲོལ་མ་གི་ནང་མི་དང་འདི་གའི་ཚང་མ་རང་རང་འདིར་བཅས་གཅིག་བཟོས་ཏེ་འདུག་དེ་ཡང་གཅིག་སྒེར་གྱི་སྡང་ཟུག་ཞེ་པོ་ཡོད་ན་མར་འདོན་བྱས་དངོས་སུ་འདོན་སྐད་ཆ་བཤད་ན་འགྲིག་འདུག་བ། སྐད་ཆ་བཤད་ཨ་ནི་ག་འདྲ་ག་འདྲ་ཡིན་མིན་ཁོང་ཚོ་ནང་ལོགས་ཕར་ཚུར་བྱས་འགྲོ་རེད་བ། བྱས་ཙང་བོད་པ་ཚོའི་ངོས་ནས་ཡང་གཅིག་ཕྱོགས་གཅིག་ལ་ཡང་གཟབ་གཟབ། ཕྱོགས་གཅིག་ཁ་ཤས་ཁ་ཤས་ལ་ཡང་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་ལྟ་བ་བརྟན་པོའི་ངང་ནས་ལ་ཡང་བོད་པའི་སྤྱི་ཚོགས་གནོད་ཡ་ལས་ཀ་བྱེད་མཁན་དེ་ཚོ་མ་མཐོང་ག་བྱེད། མ་མཐོང་ག་བྱེད། མ་གོ་ག་བྱེད་དེ་མཁན་མང་པོ་ཞིག་འདུག་ད་ད་ལྟ་འདྲེ་སྒྲོལ་མ་ཟེར་དེ་མོ་དངོས་གནས་དྲང་གནས་ག་ཟེར་ན་མོ་ལ་ཡ་རྒྱབ་ལ་ཡ་རྒྱབ་རོགས་ཡོད་མ་རེད། དཔུང་པ་རྒྱག་རོགས་དཔུང་རོགས་ཡོད་མ་རེད། ག་གེ་མེ་སྒྱོགས་ཆེད་ལ་ཡ་ད་ཅིག་སྐྱབས་མེད་མགོན་མེད་ཟེར་བ། དེ་ལ་རྦད་ག་ལ་ཡ་ཁྱི་སུབ་སུབ་རེ་བྱེད་ཅིག་ཚང་མ་ལོག་གི་སུབ་དགོས་ཡ་གང་ཡང་མི་འདུག་བ། ཡང་འདི་ཁྱེད་རང་ཚོ་རེ་སྨོན་རེ་སྨོན་བྱས་མ་མནར་བྱས་བྱེད་ཀྱི་ཡིན་ན་ཡང་ང་ཚོ་ལྟ་མཁན་ལ་ལྟད་མོ་ཆེན་པོ་འབྱོར་བ། ད་རེས་འདྲེ་སྒྲོལ་མ་ད་ཁོ་དེ་ཚོ་ད་སང་ཉིན་དེ་དང་དེར་ཤག་སང་གནངས་ཉིན་ག་དེ་དང་དེར་ཤག་མི་ཅིག་བར་དུ་ངལ་གསོ་བའི་ཚིག་ཟེར་བ། ལས་ཀ་བྱས་ན་དཀའ་ལས་ཁག་དུས་ཙམ་པ་ནང་ལ་ཡོད་དུས་ཙམ་པ་འདྲེ་སྒྲོལ་མ་ད་དེ་ཚོ་ལྟད་མོ་ལྟ་དུས་ཙམ་པ་ཅིག་དཀའ་ངལ་དེ་སངས་འགྲོ་ཡི། སོ་སོའི་ལུས་པོའི་དཀའ་ངལ་དེ་སངས་འགྲོ་ཡ་གསུངས་པ་འདི་འདྲ་ཡོང་གི་འདུག་བྱས་ཙང་དེ་ཡག་པོ་འདུག་ཟེར་ཡིན། ཨ་ནི་ཅིག་ཨན་སབ་སི་ཀ་རའིབ་གནང་རྒྱུ་དེ་ཚོའི་ངོས་ནས་ཚོ་ཅིག་སབ་སི་ཀ་རའིབ་བྱས་པ་ཡིན་ན་མོའི་གི་སྐད་ཆ་དེ་ཚོ་སྙན་པོ་འདུག་ད། འོ་དེ་ཟེར་ཡིན། ད་ང་གཉིས་ཡང་སྒེར་གྱི་དམིགས་བསལ་གྱི་འབྲེལ་བ་གང་ཡང་མེད་ད། ཅིག་ངོ་ཤེས་འབྲེལ་བ་གང་ཡང་མེད། དེ་ཧ་ལས་པ་དེ་ཟ་འཐུང་མཉམ་དུ་འགྲོ་རྒྱུ་དེ་འདྲ་གང་ཡང་མེད། གཞིས་ཆགས་གཅིག་པ་ཡང་མེད། ད་ང་རང་ཚོ་མི་ཅིག་ད་ཕ་མ་ནི་གང་ཚོ་ཞིག་ནས་གང་ལྟར་ང་ཚོ་བོད་པ་ཡིན་པ་གཅིག་པ་རེད། བོད་པའི་འཚོ་རྟེན་ཡིན་པ་གཅིག་པ་རེད། ད་ཅིག་ད་ག་རེ་ག་འདྲ་པོ་ཞིག་ད་ཅིག་བོད་པ་ལ་ཡ་ཅིག་པར་ཊི་ཤན་བཟོ་ཡ་དགའ་པོ་ཡོད་རེད། བྱས་ཙང་དེ་རེད། དེ་མ་བྱས་ན་ག་ག་འདུག་ཟེར། ལགས་སོ། ད་ག་ཡིན། ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། འདྲེ་སྒྲོལ་མ་ལ་ཡ། ཨ་ནི་ཚང་མ་ལོག་གི་ཅིག་ག་ལི་གི་ཀུར་ཏ་ནང་བཞིན་བྱས་དེ་ང་ཚོས་ཀྲང་ལ་སི་གི་ཁྱི་ནང་བཞིན་བྱས་ཚང་མ་ལོག་སྡེབ་གཅིག་ལ་མ་སུབ་ན་ཡག་པོ་འདུག་མི་གཅིག་གིས་སུབ། གཅིག་གིས་བསྙད་བཀོ་ནས་དྲིས་འདུག་ཡང་མི་དེ་ལ་ཁ་གཏད་བྱེད་འདུག་ཡང་གཞན་པ་གཅིག་གིས་བསྙད་བཀོ་ནས་ཡང་དེ་ལ་ཁ་གཏད་བྱེད། ང་རང་ཚོ་ཚང་མ་ལོག་ལ་ཡ་ཨེན་ཊར་ཊེན་མེན་ཊི་ད་ཅིག་སྣང་བ་ཡིན་ཡ་ལྟད་མོ་ལྟ་ཡ་གོ་སྐབས་ཡག་པོ་རག་རེད། ཚང་མ་སྡེབ་གཅིག་གིས་སུབ་པ་ཡིན་ན་འདྲེ་སྒྲོལ་མ་དེ་ག་ཚང་མ་ལོག་ཁ་གཏད་བྱེད་ཐུབ་མ་རེད། བྱས་ཙང་དེ་བསམ་བློ་བཏང་རོགས་ཟེར། བཱའི་བཱའི། ད་ཡིན།